རྩ་བའི་ཐའེ་ཝན་ནང་ལ་ཏོག་དབྱིབས་གཉན་རིམས་དང་འབྲེལ་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན། གཞུང་མང་གཉིས་ཀའི་ངོས་ནས་གཉན་རིམས་དེ་ལ་གདོང་ལེན་དང་སྔོན་འགོག་གི་ལས་དོན་ཚགས་ཚུད་སྤེལ་བ་བརྒྱུད། གནས་སྟངས་ཛ་དྲག་པོ་དེ་ཙམ་མེད་པ་རེད། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཐའེ་ཝན་དུ་གནས་སྡོད་བོད་མི་ཚོའི་གནས་སྟངས་རྒྱུས་ལོན་དང་སྦྲགས། ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་བོད་དོན་ཞུ་གཏུག་ལས་འགུལ་ཇི་སྤེལ་སྐོར་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ཟླ་བ་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ངོ་ད་སྤྱིར་བཏང་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཨ་ནི་ཅིག་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་རྒྱལ་ཁབ་ཁག་གི་གཞུང་མང་གཉིས་ཀ་ལ་དཀའ་ལས་ཆེན་པོ་ཅིག་ད་བཟོས་དང་བཟོ་བཞིན་པ་རེད་བ་ལ། ད་ཐེ་ཝན་ནང་ལ་ཆ་མཚོན་ན་འཛམ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་མང་གཉིས་ཀ་གི་གདོང་ལེན་བྱེད་སྟངས་དེ་ལ་ད་མིག་དཔེ་འོས་པ་ཅིག་ཆགས་ཡོད་རེད་བ། ད་ཅིག་རྣམ་པ་ཚོས་ད་ཕ་གི་ལ་བཞུགས་བཞུགས་པ་ཡིན་དུས་ཐེ་ཝན་གཞུང་མང་གཉིས་ཀྱིས་འདི་ཏོག་དབྱིབས་གཉན་རིམས་འདི་ལ་ཨ་ནི་གདོང་ལེན་གནང་ཕྱོགས་འདི་ཨ་ནི་ག་འདྲས་བྱས་བྱས་གདོང་ལེན་གནང་གི་ཡོད་ན། སྤྱིར་བཏང་ཁོ་ཚོ་དེ་སྔོན་མ་སཱར་སི་གི་ན་ཚ་དེ་ཐེ་ཝན་ནང་ལ་ན་མྱོང་བ་ཡིན་ཙང་ཐེ་ཝན་ནང་ལ་ཁོ་ལ་ག་ལ་གང་འཚམ་ཉམས་མྱོང་དང་དེ་འདྲ་དེ་སྐོར་ལ་མི་མང་ལ་ཉམས་མྱོང་ཟེར་ན་འདྲ་ཞེད་སྣང་ཟེར་ན་འདྲ་དེ་རང་བཞིན་གྱིས་འདུག་དེ་ཡང་དེ་ད་ལྟ་དེ་ཏོག་དབྱིབས་ན་ཚ་ཟེར་ན་འདྲ་ཐེ་ཝན་ནང་ད་དེ་ཝུ་ཧན་ནད་ཡམས་ཟེར་དེ་རེད། དེ་ན་ཚ་དེ་བྱུང་བ་དང་མཉམ་དུ་ལམ་སང་དེ་ནས་དེ་ཕྱི་ལོགས་ལ་ཡོད་པ་དེ་ཚོ་དེ་འབྲེལ་བ་དེ་ཚོ་དེ་བཀག་ཡ་བྱེད་ཡ་དང་། དེ་ནས་ཡིན་གཅིག་མིན་གཅིག་ཁ་སྐད་དེ་ཉོ་དགོས་ཟེར་ཡ། ཁ་སྐད་དེ་ཡང་ཅིག་ག་རེ་ཟེར་རོགས། ཁ་སྐད་བཟོ་གྲྭ་ཁག་ཅིག་དེ་ཐེ་ཝན་ནང་རང་སོ་སོ་ནང་ལ་འདུག་བ། སྔོན་མ་ད་དེ་སྤྱིར་བཏང་དེ་ཁ་སྐད་ཡོང་བ་དེ་ཚང་མ་90%་དེ་རྒྱ་ནག་ནས་ཡོང་གི་འདུག་འོན་ཀྱང་སོ་སོ་དེ་ཐེ་ཝན་ནང་ལ་ཁ་སྐད་བཟོ་གྲྭ་དང་གསར་བ་དང་རྙིང་པ་དེ་ཚོ་ཚང་མ་ཡོང་བ་དེ་གཞུང་སྟངས་འཛིན་འོག་ལ་བཞག་གཞུང་སྟངས་འཛིན་འོག་ལ་བཞག་ཚར་དེ་ནས་དམག་མི་དེ་ཚོ་བཏང་ནས་ཁ་སྐད་བཟོ་གྲྭ་དེ་ཆུ་ཚོད་24་ལ་བཟོ། དེ་ནས་ཁ་སྐད་ཚང་མ་དེ་གཞུང་གི་དེ་ནས་ཅིག་ག་རེ་ཟེར་རོགས་དེ་ཐེ་ཝན་གྱི་མི་མང་ཁོ་ཚོ་དེ་ཐོ་དང་དེ་ཚོ་ལ་དཔག་ནས་མར་བཙོང་གི་འདུག་ཐོ་ནས་མར་དཔག་ནས་ཉི་མ་གཉིས་རེ་ལ་ཁ་སྐད་རེ་རེ་ཚར་དེ་འདྲ་བཙོང་ཡ་ཡོད་པ་བྱས་ནས་དེ་ཁ་སྐད་དེ་ཞེ་པོ་ཁྱབ་སྤེལ་བྱས་སོང་། དེ་སྒང་དེ་ནས་ལག་པ་འཁྲུ་ཡ་དེ་ཞེ་པོ་ཁྱབ་བསྒྲགས་བྱས། དེ་ནས་ཐེ་ཝན་ནང་ལ་ཁོ་གནམ་གཤིས་ཚ་བོ་ཡིན་པ་ཡིན་ཙང་ག་ས་ག་ལ་ལག་པ་འཁྲུ་ས་དང་དེ་ཚོ་ཡོད་རེད། དེ་ཡང་དེ་མི་མང་ག་བ་སོང་ན་ལག་པ་འཁྲུ་ཡ་དེ་དཀའ་ངལ་ཞེ་དྲག་མེད་པ་ཆུ་དེ་དང་དེ་ཚོ་མཐུན་རྐྱེན་ཡོད་པ་ཡིན། དེ་ཡང་གཙོ་ཆེ་ཤུགས་རྒྱག་ཡ་དེ་ས་མཚམས་ནས་བཀག་ཡ། ཁ་སྐད་ཚང་མ་ལ་ཡོད་པ། ཁྲུས་རྒྱག་ཡ། ཨོ་དེ་སོང་དེ་གཙོ་ཆེ་ཤོས་བྱས་སོང་། སྤྱིར་བཏང་ཐོག་མ་དེ་ཞེད་སྣང་ཚ་བོ་འདྲ་ཞེ་པོ་ཅིག་བྱས་བསྡད་འདུག་འོན་ཀྱང་དེ་རྐྱེན་དེ་ནི་རིམ་པས་རིམ་པས་རིམ་པས་ཟླ་བ་གཅིག་གཉིས་ཀྱི་ཡོད་ས་དེ་ནི་སེམས་བདེ་རུ་བདེ་རུ་ད་ད་ལྟ་ནས་ནི་རྦད་དེ་ཞེ་པོ་ཅིག་ད་གུ་ཡངས་པོ་འདྲ་ཆགས་ཚར་རེད། ལགས་རེད། ད་ཐེ་ཝན་ནང་ལོགས་ལ་རྩ་བའི་ད་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་བོད་པའི་ད་གྲངས་འབོར་དེ་ཉུང་ཉུང་ཅིག་རེད། ད་ལྟའི་ཆ་ལ་ཐེ་ཝན་ནང་ལོགས་ལ་ཨ་ནི་ཅིག་བོད་མི་གནས་སྡོད་བྱེད་མཁན་མང་ལོས་ཡོད་རེད་པས། གྲངས་འབོར་གྱི་ཆ་ནས་ཨ་ནི་ཁོང་རྣམ་པས་ཅིག་གནས་སྟངས་དེ་ཨ་ནི་དུས་ནས་དུས་སུ་སྐུ་ཚབ་དོན་གཅོད་དང་མཉམ་དུ་འབྲེལ་བ་གནང་རྗེས་ཁོང་རྣམ་པའི་གནས་སྟངས་དེ་ཨ་ནི་རྒྱུས་ལོན་གནང་གི་ཡོད་ཤག་རེད་བ་ལ། དེ་ག་འདྲས་གནང་གི་ཡོད་ན། རེད། ད་ཐེ་ཝན་ནང་ལ་བོད་པ་ཉུང་ཉུང་རེད། དཔེར་ན་2019་ལ་ང་ཚོ་མི་འབོར་ཞིབ་འཇུག་བྱེད་དུས་མི་ད་240་ཙམ་ཅིག་ཡོད་པ་ཅིག་དེ་འདྲ་སྐད་ཆ་བཤད་གི་ཡོད་རེད། འོན་ཀྱང་240་ནང་ནས་ད་ཐེ་ཝན་ནང་ལ་ཁ་ཤས་ཅིག་བཟོ་གྲྭ་དང་དེ་ཚོ་ཁང་པ་རྒྱག་ཡ་དང་དེ་ཚོ་ནང་ལས་ཀ་བྱེད་བསྡད་ཀྱི་འདུག་དེ་ནས་མང་པོ་ཅིག་ཡར་མར་ཚོང་རྒྱག་ནས་ཡར་མར་རྒྱུག་བསྡད་ཀྱི་འདུག་དེ་གི་ཐེ་ཝན་ནང་ལ་གཏན་སྡོད་བྱེད་མཁན་དེ་འདྲ་མང་པོ་ཅིག་མི་འདུག་ད་རེས་ཀྱི་དེ་ནད་ཡམས་འདི་བྱུང་དུས་དེ་ནི་ང་ཚོ་ད་བོད་རིགས་ཚོགས་པ་དོན་གཅོད་ཐད་ཀར་དང་བོད་རིགས་ཚོགས་པ་བརྒྱུད་ནས་ང་ཚོ་དེ་འདྲ་འབྲེལ་བ་བྱས་པ་ཡིན། འབྲེལ་བ་བྱས་དུས་མི་མང་ཆེ་ཤོས་ཀྱིས་ཐེ་ཝན་ནང་གི་དེ་ཡིག་ཆ་དང་དེ་ཚོ་ཡོད་པ་ཡིན་ཙང་། དཔེར་ན་ཁ་སྐད་ནས་ན་དེ་ཚོ་ཉོ་ཐུབ་ཀྱི་འདུག་ཉོ་ཆོག་གི་འདུག་དེ་བཞིན་ཁོ་ཚོ་དཀའ་ངལ་འཕྲད་མི་དེ་ནི་དགེ་འདུན་པ་དང་དེ་ཚོ་ལ་ཡིན་ན་ཆོས་ཚོགས་དང་དེ་ཚོ་ནང་ག་ལ་གང་ས་རག་བསྡད་དེ་བཞིན་ང་ཚོ་དེ་ཁོ་ཚོ་ལ་འབྲེལ་བ་བྱས་ནས་དེ་དཀའ་ལས་ག་རེ་འདུག་ང་ཚོ་སྐད་ཆ་དྲིས་པ་ཡིན། ད་དེ་ནང་དཔེར་ན་ཡང་ཅིག་རྒྱ་གར་ནས་ཡོང་ནས་དེ་སོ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 ་སྒེར་འགྲོ་སོང་བཏང་ནས་ཐེ་ཝན་ནང་ལ་རྒྱ་ཡིག་ཡིན་ན་འདྲ་དེ་འདྲ་སློབ་སྦྱོང་བྱེད་མཁན་དེ་འདྲ་བུ་གུ་གཅིག་གཉིས་ཅིག་འདུག་ད་ཁོ་ཚོ་འདྲ་ཡིན་ན་དེ་ཁ་སྐད་དེ་ཚོ་ཉོ་ཡ་དེ་ཚོ་རག་ཡ་ཁག་པོ་རེད་བསྡད་འདུག་དེ་སློབ་སྦྱོང་བྱེད་མཁན་དེ་ཚོ། དེ་ཚོ་ནང་ལ་ང་ཚོ་ག་ལ་གང་འཚམ་ཅིག་དེ་ག་རེ་ཟེར་ངོ་ཤེས་དང་དེ་ཚོ་བརྒྱུད་ནས་ཁ་སྐད་ཐེབས་པ་རག་བསྡད་ཡ་དེ་ཚོ་ཕར་བཏང་བ་ཡིན། དེ་མིན་པ་དེ་ནས་ཡང་རྒྱ་གར་གྱི་སྤུ་གུ་གཅིག་གཉིས་འདུག་ཁོ་ཚོ་དཀའ་ངལ་འཕྲད་ཀྱི་འདུག་ཟེར་འདུག་ཁོ་ཚོ་ལ་ང་ཚོ་རོགས་པ་གང་ཐུབ་ཐུབ་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་པ་ཡིན། འོན་ཀྱང་ང་ཚོ་གཙོ་ཆེ་ཤོས་དེ་བོད་པ་རང་ལ་རེད། དེ་ནི་དེ་མིན་གྱི་དེ་ནད་ཡམས་དེ་ཚོ་ནི་བྱུང་མ་སོང་། བྱུང་བ་དང་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ལན་སྐྱེལ་དགོས་ཟེར་ཡ་དང་། དེ་ནས་དེ་སྨན་ཁང་དང་དེ་ཚོ་སྐྱེལ་ཡ་དེ་ཚོ་ལ་ག་རེ་བྱེད་དགོས་རེད་སྐད་ཆ་དྲི་ཡ། ད་དེ་ཚོ་བྱས་པ་ཡིན་ན་འོན་ཀྱང་སྟབས་ལེགས་པ་ལ་ཐེ་ཝན་ནང་ལ་དེ་བྱུང་མ་སོང་། བོད་པ་ཚང་མ་ལ་ང་ཚོ་གསུང་དགོས་ཡ་དེ་ཚོ་བཤད། བོད་རིགས་ཚོགས་པ་ཐོག་ནས་ཡང་སེ་ཡང་སེ་ནན་བཤད་ཞེ་པོ་བྱེད་ཀྱི་འདུག་དགེ་འདུན་པ་དེ་ཚོ་ཞེ་པོ་ཅིག་གཟབ་གཟབ་བྱེད་ཀྱི་འདུག་དེ་འདྲ་བྱས། སྤྱི་བཏང་སྤྱི་ལུང་པ་དེ་གཟབ་གཟབ་ཞེ་པོ་བྱས་པ་ཡིན་ཙང་དེ་བྱུང་། དཀའ་ངལ་ཞིག་དེ་འདྲ་རང་འཕྲད་མ་སོང་། ད་ད་ལྟ་ནས་ནི་ཕལ་ཆེར་ཡོད་ཚར་བ་འདྲ་བོ་འདྲ་ཆགས་སོང་། ལགས་རེད་ལགས་རེད། ད་ཡང་སྐུ་ཚབ་དོན་གཅོད་ཁག་གིས་ད་ཕྱག་ལས་གནང་ཡ་དང་ཐུགས་འགན་བཞེས་ཡ་ལ་གཙོ་ཆེ་ཤོས་གཅིག་དེ་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་གནང་ཡ་དེ་རེད་བ་ལ། ད་ཐེ་ཝན་ནང་ལ་ཆ་མཚོན་པ་ཡིན་ན་ཨ་ནི་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ད་ཉེ་ཆར་ཏོག་དབྱིབས་གཉན་རིམས་འགྲོ་བཞིན་པའི་སྒང་ལ་རེད། ད་འདི་གཉན་རིམས་འདི་ཁྱབ་གདལ་ཆེན་པོ་ཅིག་འགྲོ་དུས་མི་ཚང་མ་དངངས་འཚབ་ཆེན་པོ་འགྲོ་བཞིན་པའི་སྐབས་ལ་ཡིན་ནའི་ཅིག་དྲ་ཐོག་དང་དེ་འདྲས་ཀྱི་བརྒྱུད་བྱས་ཅིག་ཞུ་གཏུག་ལས་དོན་མང་པོ་གནང་སོང་བ་ལ། ད་འདི་ཞུ་གཏུག་ལས་དོན་དེ་ཚོ་ད་མི་མང་འཛོམས་ཆོག་གི་ཡོད་མ་རེད། མི་ཅིག་མི་སྣ་གནད་ཡོད་མི་སྣ་ཐུག་འཕྲད་དེ་འདྲས་བྱེད་ས་ཡོད་མེད་དུས་ཅིག་ཞུ་གཏུག་ལས་དོན་དེ་ཚོ་ཨ་ནི་ག་འདྲས་སྤེལ་གནང་པས། ཅིག་ད་ཉེ་ཆར་འགྲོ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གློད་གྲོལ་དང་དེ་འདྲས་དང་འབྲེལ་བའི་གི་ཞུ་གཏུག་ལས་དོན་མང་པོ་ཅིག་ཚགས་ཚུད་པོ་ཞེ་པོ་རང་སྤེལ་གནང་ཡོད་རེད། དེ་ཚོ་ག་འདྲས་སྤེལ་གནང་པས། ཡང་ལས་དོན་གཞན་པ་གང་དང་གང་སྤེལ་གནང་པས། ཁོ་རང་ཚོ་དེ་ད་དེ་ཁྲིམས་སྒྲིག་གཞི་ཅིག་འདུག་ཨ། ག་རེ་བྱས་ན་ག་རེ་ཆོག་ག་རེ་བྱས་ན་ག་རེ་མི་ཆོག་ཟེར་ཡ་ཅིག་ཐེ་ཝན་ནང་ལ་ཁྲིམས་ཞེ་པོ་ཅིག་མང་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་འདུག་དེ་ཉི་མ་རེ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 ་ཁོ་ཛ་དྲག་ཧ་ལས་པ་ཆེ་བསྡད་པའི་སྐབས་སུ་ཉི་མ་རེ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 ་འགྱུར་བ་འགྲོ་བསྡད་ཀྱི་འདུག་འོན་ཀྱང་ད་ང་ཚོ་དེ་པཎ་ཆེན་རིན་པོ་ཆེ་ཞུ་གཏུག་ལས་གཞི་དེ་ཐོག་ལ་ཐོག་མ་ང་ཚོ་དེ་ཅི་དེ་དྲ་རྒྱ་དྲ་ལམ་བརྒྱུད་ནས་བཏང་ཡ་བྱས་པ་ཡིན། བཏང་ཡ་བྱས་པ་ཡིན། འོན་ཀྱང་ཡིག་ཆ་མང་པོ་ཞིག་དངོས་གནས་དྲང་གནས་ཀྱི་དྲ་ལམ་བརྒྱུད་ནས་བལྟས་ན་ཁག་པོ་ཡིན་པ་དང་ཡིག་ཐོག་ལ་ཡོད། དེ་ནས་པར་དང་དེ་ཚོ་ཚོན་ཁྲ་དེ་ཚོ་ཡོད་དེ་དེ་ཚོ་ཐད་ཀར་འབྱོར་ཐུབ་ན་ཡག་པོ་འདུག་ཟེར་ནས་དེ་རེད། འོན་ཀྱང་ཁོ་ད་སྐབས་དེ་དུས་ཐེ་ཝན་ནང་ལ་ག་རེ་བཤད་བསྡད་ཀྱི་འདུག་ཟེར་ན། ཤོག་གུ་དང་དེ་ཚོ་སྒང་ལ་དང་དེ་མིན་པ་ཤེལ་སྒོ་ཤོག་གུ་ལྕགས་དང་དེ་ཚོ་སྒང་ལ་དེ་ནད་ཡམས་དེ་ཝུ་ཧན་ནད་ཡམས་ནད་འབུ་དེ་ཉི་མ་ལྔ་དྲུག་བསྡད་ཀྱི་རེད། དེ་གི་ཤོག་གུ་དང་དེ་ཚོ་བཀྲམ་ཡ་ཡོད་མ་རེད་ཟེར་ནས། དཔེར་ན་ཡང་ནམ་རྒྱུན་ནས་ཐེ་ཝན་ནང་ལ་དེ་སོང་མདོག་དང་དེ་ཚོ་འགྲོ་དུས་ཡིག་ཆ་དེ་ཚོ་འདྲ་མི་འདྲ་ཁྱབ་བསྒྲགས་ཡིག་ཆ་སྤྲད་མཁན་མང་པོ་ཞིག་ཡོད་རེད། ད་དེ་ཚང་མས་ལེན་མ་ཕོད་པ་ཆགས། དཔེར་ན་གློག་སྐས་ནང་འགྲོ་དེ་ལྕགས་དང་དེ་གློག་སྐས་ཁང་ས་ག་བ་ག་འགྲོ་གི་སོང་གནས་ཡ་དེ་ཚོ་ནང་ལ་ཞེ་པོ་ཅིག་ཁབ་དང་རྒྱུ་པགས་ཁ་ནས་བཙུགས་བསྡད་ཡ་འདྲ་བོ་ཁོ་ཚོ་ཞེད་སྣང་ཞེ་པོ་བྱེད་བསྡད་འདུག་དེ་འདྲ་བྱེད་དུས་ང་ཚོ་ཡིག་ཆ་སྤྲད་ན་ག་རེ་ཆགས་ཀྱི་རེད་ཟེར་ནས་དེ་ཞིབ་འཇུག་བྱས་པ་ཡིན། འོན་ཀྱང་དེ་རྗེས་ནས་ཤོག་གུ་དེ་ཚོ་དྲག་ཡ་རེད་ཟེར་ནས་སྐད་ཆ་བྱུང་སོང་། དེ་ཤོག་གུ་དེ་དགོས་ས་རེད་ཟེར་ནས་དེ་ང་ཚོ་དེ་ཤོག་གུ་བཟོ་ཡ་དེ་ཚོ་ཤོག་གུ་ཡིག་ཆ་དེ་ཚོ་བཟོ་པར་རྒྱག་པར་རྒྱག་ཡ་དེ་སྤུས་དག་པོ་རྒྱག་ནས་ཁོ་ག་རེ་དོན་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་པ་དང་དེ་ཚོ་ནང་བཏང་། དེ་ནས་དེ་གཞུང་ཚབ་དེ་ཚོ་ནང་ལ་ཅིག་དེ་དྲ་རྒྱ་བརྒྱུད་ནས་བཏང་། དེ་ནས་འོ་ཡིག་ཐོག་དགོས་ཀྱི་ཡོད། ཡིག་ཐོག་དགོས་ན་ང་ཚོ་ཡིག་ཐོག་བཏང་ཐུབ་ཀྱི་ཡོད་ཟེར། དེ་འདྲ་བྱས། དེ་ནས་ཁ་ཤས་ཅིག་ལ་དེ་ནས་ང་ཚོ་བོད་རིགས་ཚོགས་པ་དང་དེ་ཚོ་ཁོ་ག་རེ་ས་གནས་ཀྱི་ཡིག་ཆ་ཡོད་ཀྱི་ཁོ་ཚོ་འགྲོ་དེ་འདྲ་བྱས་ནས་ད་ཚང་མ་ལ་ཕར་བཀྲམ་ཐུབ་ཡ་དང་གཞུང་ཚབ་ཁག་ཅིག་གི་ཚུར་ལ་ཡིག་ལན་བཏང་ནས་འབྱོར་སོང་ཟེར་བསྡད་པ། གྲོས་ཚོགས་འཐུས་མི་ཚོ་ཁོ་ཚོ་དེ་གྲོས་ཚོགས་འཐུས་མི་བཙུགས་ཡ་ཡིན་ཟེར་བསྡད་པ་དེ་འདྲ་ཆགས་བསྡད་འདུག་ད་ལས་འགུལ་ག་རེ་སྤེལ་བ་ཡིན་ན། དཔེར་ན་ཁ་ཤས་ཅིག་ང་ཚོ་དཔེར་ན་ཅིག་བོད་གནས་ཉམས་ཞིབ་དང་མཉམ་དུ་རྒྱལ་སྤྱི་གི་ཚོགས་འདུ་ཅིག་ཡོད་རེད། ཚོགས་འདུ་དེ་ང་ཚོ་ཁང་པ་གླ་ཚར་རེད། ཚང་མ་གྲ་སྒྲིག་བྱས་ཚར་རེད། འོན་ཀྱང་ཚུར་ལོགས་ནས་མི་ཡོང་ཡ་དཀའ་ངལ་འཕྲད། ང་ཚོ་འདི་ནས་ཁོ་ཚོ་དེ་སྒྲིག་གཞི་ནང་ལ་མི་30་མ་གཏོགས་ཚོགས་འདུ་ནང་འཛོམས་མི་ཆོག་ཟེར་ན། ང་ཚོ་མི་30་ནང་ལ་དེ་གྲ་སྒྲིག་བྱས་དེ་ཚོ་བྱས་པ་རེད། འོན་ཀྱང་མི་ཡོང་མ་ཐུབ་ནས་ཚོགས་འདུ་དེ་ཕྱིར་འཐེན་བྱེད་དགོས་ཐུག་པ་རེད། ད་དཔེར་ན་ནི་30་དུས་དྲན་དུ་སྐད་རྒྱག་དུས་མི་200་ཡང་དང་འཛོམས་མི་ཆོག་ཟེར་ནས་ཁྲིམས་ཡོད་རེད། མི་200་དེ་ཡིན་གཅིག་མིན་གཅིག་མིང་ཡོད་པ་ཐོ་ཡོད་པ་གནས་ཚང་མ་དགོས་ཟེར་བ་རེད། དེ་བཞིན་ང་ཚོ་ཁ་རས་200་དེ་བཟོ། བོད་ཀྱི་རྒྱལ་དར་ཡོད་པ་ཁ་རས་200། དེ་ནས་མི་ཡོང་མཁན་སོ་སོ་ཚང་མ་ལ་ཡིག་ཆ་ཁུར་ཤོག་ཟེར། ཡིག་ཆ་དེ་ཚོ་ཁུར་ནས་ཁོ་རང་མིང་ཁ་པར་ཨང་གྲངས་འབྲེལ་བ་བྱེད་ས་དེ་ཚོ་ཚང་མ་ཐོ་བརྒྱབ། ཐོ་རེ་བརྒྱབ་ཙང་དེ་ནས་ཁ་རས་རེ་སྤྲད། ཐོ་རེ་བརྒྱབ་དེ་ཁ་རས་རེ་སྤྲད་ནས་མི་200་དེ་ཚོ་འགྲོ་དུས་དེ་ནས་ཚང་མ་ཡོང་མ། ད་གཞུང་གི་དེ་མི་སུ་ཡོད་ཟེར་ཚང་མ་ཡོང་མ་ཁྲིམས་དང་199། 200་མ་ཟིན་པ་བྱས་ནས་དེ་ནས་30་དུས་དྲན་སྐད་རྒྱག་འགྲོ་བ་དེ་འདྲ་བྱས་ཡོད་རེད། དེ་བཞིན་ཁོ་ཅིག་ཁྲིམས་དང་སྒྲིག་གཞི་ནང་བཞིན་ཐོག་ལ་འགྲོ་ནས་ཁོ་ལས་འགུལ་རིམ་པས་རིམ་པས་སྤེལ་ཡ་དང་དེ་འདྲ་བྱས་ནས་ཁོ་འགྲོ་ས་འདྲ་ཅིག་འདུག་འོན་ཀྱང་ད་ཁོ་ཁ་ཤས་ཅིག་དེ་ཁོ་ག་ཁྲིམས་སྒྲིག་གཞི་ཐོག་ནས་མ་ཡོང་འདུག་དཔེར་ན་ད་ལྟ་གང་ནས་ཞུས་བསྡད་པ་ནང་ཚོགས་འདུ་དེ་ཚོ་ཡོང་མ་སོང་། དེ་ནས་དེ་པཎ་ཆེན་རིན་པོ་ཆེ་སྐོར་གྱི་དེ་ཞུ་གཏུག་དེ་ཚོ་སྔོན་མ་གི་འཆར་གཞི་བྱས་པ་ཡིན་ན། བོད་རིགས་ཚོགས་པ་དང་གཞོན་ནུ་དང་དེ་ཚོ་གཙོ་ཆེ་ཡ་བྱས་ནས་ང་ཚོ་དེ་གཞུང་ཚབ་དང་དེ་མིན་ཚོ་རེ་རེར་བཅར་ཡ་བྱས་པ་རེད། དེ་བཅར་ཐུབ་མ་སོང་། གྲོས་ཚོགས་འཐུས་མི་ཁག་ཅིག་ལ་བཅར་ཐུབ་སོང་། དེ་འདྲ་བྱས་འདུག་ཁོ་ག་རེ་ཟེར་དུས་མི་ཕར་ཚུར་ལྟ་ཡ་ལ་ཁག་པོ་འཕྲད་བསྡད་འདུག་ད་དེ་འདྲ་འདྲ་ཞིག་རེད། དེ་གཙོ་ཆེ་ཤོས་ལས་ཀ་བྱེད་སྟངས། ལགས་རེད། ད་དེ་མ་ཡིན་པ་ད་ཡོང་རྒྱུ་བསྡད་པའི་ཟླ་བའི་ནང་ལོགས་ལ་ཡང་ཞུ་གཏུག་ལས་དོན་དང་ད་སྐུའི་འཁྲུངས་སྐར་གྱི་སྲུང་བརྩི་ལ་སོགས་པའི་ད་ལས་འགུལ་དང་ལས་དོན་ལས་འཆར་རབ་དང་རིམ་པ་སླེབས་ཡོད་རེད། ད་ཅིག་སྐུའི་འཁྲུངས་སྐར་དུས་ཆེན་ད་ཉེ་བའི་ཆར་ལ་ད་མགྱོགས་པོ་ད་འབྱུང་རྒྱུ་གི་ད་ཉིན་མོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བྱས་ཡང་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཅིག་གནང་སྟངས་ག་འདྲས་གནང་ཡིན་པས། ཡང་འདི་དང་འབྲེལ་བའི་ལས་འཆར་ག་རེ་ཡོད་ན་དམིགས་བསལ། རེད། ད་དེ་ཁ་སང་གཟའ་ཟླ་བ་ལ་དེ་ཐའེ་ཝན་ནང་སྲིད་ལས་ཁུངས་ཀྱི་ཡིག་ཆ་སླེབས་སོང་། མི་འཛོམས་ཡག་དེ་ཚོ་སྔོན་མ་200་ཡིན་ཟེར། དེ་རྗེས་ད་200་མིན་པ་1000་མ་གཏོགས་འཛོམས་ཆོག་ཟེར་ནས་ཡིག་ཆ་སླེབས་སོང་། དེ་ནས་ང་ཚོ་དེ་ཁོམ་པ་ནི་ངོ་མ་ནས་སླེབས་ཡོད་རེད། དེ་འདྲ་བྱས་ཏེ་ད་རེས་ད་ཁྲོམ་སྐོར་དེ་ནམ་སྔ་མོ་ནང་བཞིན་སྤེལ་ཡ་ཡིན་ཟེར་ནས། གྲོས་ཚོགས་དེ་ཐའེ་པེ་གྲོང་ཁྱེར་ནང་གྲོས་ཚོགས་འཐུས་མི་གཅིག་གཞུང་གི་དེ་ཐའེ་ཝན་གཞུང་གི་གྲོས་ཚོགས་ཀྱི་འཐུས་མི་གཅིག་དེ་འདྲ་བྱས་ནས་དེ་གདན་འདྲེན་ཞུ། གསུང་བཤད་གནང་རོགས་གྱིས་ཟེར་ནས་གསུང་བཤད་གནང་མཁན་གདན་འདྲེན་ཞུ་ཡ་དང་། སྐུ་ངོ་སྲིད་སྐྱོང་གསུང་བཤད་གནང་རོགས་གྱིས་ཟེར་ནས་དེ་ད་རུང་རག་མ་སོང་། འོན་ཀྱང་ད་དེ་ཁོ་དེ་ཞུས་ཡོད། སྐུ་ངོ་སྲིད་སྐྱོང་ཞལ་བཞེས་གནང་སོང་། ཨ་ནི་དེ་མིན་གྱི་དེ་སྐུ་མགྲོན་འདི་ཚོ་གདན་འདྲེན་ཞུ་ཚར་བ་ཡིན། ཆོས་ཚོགས་དང་འདི་ཚོ་ནང་ལ་གདན་འདྲེན་ཞུ། ད་དེ་ཚོ་བྱས་དུས་དེ་ཉིན་མོ་ང་ཚོ་འཛོམས་ཐུབ་ས་རེད། འོན་ཀྱང་གཙོ་ཆེ་ཤོས་ག་རེ་རེད་ཟེར་ན། ཁ་སྐད་དང་དེ་ནས་དེ་སྨན་དང་དེ་ཚོ་གྲ་སྒྲིག་བྱེད་དགོས་ཀྱི་འདུག་དེ་ནས་མི་དེ་ཚོ་ཚང་མ་ཐོ་རྒྱག་དགོས་ཀྱི་འདུག་ཡོང་མཁན། ད་དེ་ཚོ་ཚང་མ་དེ་ཁོ་ནམ་རྒྱུན་བྱེད་སྟངས་ཟེར། ད་ཁོ་ལས་ཀ་མང་པོ་ཞིག་ཐོན་ཡོང་གི་རེད། དེ་ཚོ་བྱས། ཨ་ནི་ཁོ་གཞས་འཁྲབ་ཡ་དང་དེ་ཚོ་ད་དེ་ཚོ་ཅིག་གྲ་སྒྲིག་དང་འགྲོ་བཞིན་པ་རེད། འོན་ཀྱང་ང་ཚོ་གཙོ་ཆེ་ཤོས་ལས་ཀ་དེ་ག་རེ་ངོས་འཛིན་བྱས་བསྡད་ཡོད་ཟེར་ན། རྒྱ་ནག་གི་སྤྱི་ཚོགས་ཡིན་པ་དང་། བོད་དོན་དང་དེ་ཚོ་ངོ་སྤྲོད་བྱེད་ཡ་གལ་ཆེན་པོ་ཡིན་པ་ཡིན་ཙང་། ང་ཚོ་གི་དེ་ད་རིང་དེ་ཐོག་ལ་ཕལ་ཆེར་ཤོག་ངོས་700་ལྷག་ཅིག་ཡོད་པ། ར་ཤི་ཡ་གི་མཁས་པ་གཅིག་གིས་བོད་འགས་ཚར་བ་གི་བོད་ཟེར་བསྡད་པ། བོད་ཀྱི་དེ་ལོ་རྒྱུས་ནས་ད་ལྟ་བར་གྱི་གནས་སྟངས་དང་འཁྲུལ་བསྡད་ཡག་དང་དེབ་དཔེ་སྤུས་དག་པོ་ཅིག་འདུག་དེ་ཕལ་ཆེར་དེ་རྡ་རམ་ས་ལ་ང་ཚོ་བོད་ཀྱི་དཔེ་མཛོད་ནས་པར་སྐྲུན་བྱས་མྱོང་ས་རེད། བོད་ཡིག་ཐོག་ལ། ང་ཚོ་དེ་འདྲའི་ཅིག་ཁོ་དབྱིན་ཇི་ཐོག་དེབ་དེ་ཚུར་རྒྱ་ཡིག་ཐོག་བསྒྱུར་ནས་དཔེ་ད་ཧ་ལས་པ་མཐུག་པོ་ཞེ་པོ་ཅིག་འདུག་ཤོག་ངོས་700་ལྷག་ཅིག་འདུག་ད་དེ་ནང་ལ་དེ་ཚོན་ཁྲ་པར་དང་དེ་ཚོ་མང་པོ་ཡོད། དེ་དེབ་དེ་པར་སྐྲུན་བྱས་པ་ཡིན། དེ་མིན་པ་དེ་ནས་དེ་ཐའེ་ཝན་ནང་ལ་དེ་བོད་པའི་ཚོགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ལས་འགུལ་བྱས་དེ་ཚོ་ཐུགས་རྗེ་ཆེ་ཟེར་བ་དེབ་ཅིག་པར་སྐྲུན་བྱས་དེ་ཚོ། དེ་མིན་པ་དེ་ནས་དེ་ང་ཚོ་ཤེས་ཀྱི་ཡོད། བོད་ནང་གི་དེ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་སྐོར་ལ་ཨ་མྱེས་རྨ་ཆེན་ཟེར་བ་སྙན་ངག་དེབ་ཅིག་འདུག་དེ་པར་སྐྲུན་བྱེད་ཡ་དང་། དེ་མིན་པ་ད་གང་ལྟར་དེ་ཚོ་དེ་དེབ་པར་སྐྲུན་བྱེད་ཡ་གཞི་རྩ་ཅིག་ད་རེས་སྐུ་མདུན་གྱི་དེ་འཁྲུངས་སྐར་དང་བསྟུན་ནས་མཛད་སྒོ་དེ་དང་བཀའ་དྲིན་གྱི་ལས་གཞི་ཆ་ཤས་བྱས་ནས་པར་སྐྲུན་བྱེད་ཡ། དེ་ནས་དེ་མིན་དེབ་ཁ་ཤས་ཀྱི་ད་ནི་ཕྱོགས་སྒྲིག་བྱེད་བཞིན་པ་རེད། དེ་བཞིན་ང་ཚོ་དེ་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལ་བསྡད་བསྡད་པ་དང་། དེ་ནས་གངས་ལྗོངས་པར་སྐྲུན་ཁང་ནི་ང་ཚོ་བོད་པའི་པར་སྐྲུན་ཁང་དང་འཛམ་གླིང་ནང་རྒྱ་ཡིག་ཏུ་པར་སྐྲུན་ཁང་ཁོ་ན་ཅིག་ཡིན་པ་ཡིན་ཙང་། པར་སྐྲུན་བྱེད་མང་པོ་ཞིག་པར་སྐྲུན་བྱེད་ཡ་དང་། དེ་ཚོ་ཐོག་ནས་བོད་ཀྱི་གནས་ཚུལ་གལ་ཆེ་ཤོས་ཡིན་པ་ངོས་འཛིན་བྱས། དེ་ལ་ང་ཚོ་གལ་ཆེ་ཤོས་བརྩིས་ནས། དེ་ཐོག་ད་ང་ཚོ་ཤུགས་མང་པོ་རྒྱག་བསྡད་ཀྱི་རེད། དེ་ནི་ང་ཚོ་དྲུང་ཆེ་བསོད་རྡོར་ལགས་ཁོང་ཚོ་དེ་ཐོག་ལ་འགན་འཁུར་ནས་ལས་ཀ་བྱེད་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ཐོག་ལ་ད་ག་རེ་ཞུ་གཏུག་ཟེར་ནི་མི་འདུག་ཁྱབ་བསྒྲགས་ཟེར་ནི་མི་འདུག་ལས་འགུལ་གཙོ་ཆེ་དེ་བྱས། གཉིས་པ་དེ་ད་ཁོ་ནང་ཆོས་སྐོར་ལ་རེད། ག་རེ་ཐའེ་ཝན་ནང་ནང་པ་མང་པོ་ཡོད་རེད། ནང་པ་མང་པོ་བོད་བརྒྱུད་ནང་ཆོས་ལ་དད་པ་དང་དེ་ཚོ་ཡོད་པའི་རྐྱེན་གཅིག་གིས་རང་བཞིན་གྱིས་དེ་ནི་བོད་ཀྱི་ཆོས། དེ་ནི་ལྷག་པར་བོད་པ་གི་གནས་སྟངས། བོད་ཀྱི་དེ་ནི་ཁོར་ཡུག་ཟེར་ན་དེ་བོད་པ་དང་འབྲེལ་བ་ཡོད་པ་དེ་ཚོ་ལ་སེམས་འགུལ་དང་གདུང་སེམས་མཉམ་སྐྱེད་དེ་ཚོ་ཡོང་གི་འདུག་དེ་ཚོ་ཐོག་ལ་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་བརྩིས་ནས། ད་དེ་ཚོ་ནི་ང་ཚོ་ནམ་རྒྱུན་གྱི་ལས་འགུལ་དེ་ཚོ་ནང་ལ་འགྲོ་བཞིན་པ་རེད། དེ་མིན་པ་དེ་ནི་ཐའེ་ཝན་ནང་ལ་ད་དགེ་འདུན་སྡེ་མང་པོ་ཅིག་ཡོད་རེད། དགེ་འདུན་ཕལ་ཆེར་བརྒྱ་ཕྲག་ཅིག་ཡོད་རེད། དེ་འདྲ་ཅིག་ཁོ་ཚོ་ཆོས་ཚོགས་བཙུགས་བསྡད་ཡ། ད་དེ་ཚོ་ཚང་མ་ནང་ལ་ནམ་རྒྱུན་ནས་འབྲེལ་བ་ཡག་པོ་ཡོད་རེད། དེ་ཚོ་དང་འབྲེལ་བ་བྱེད་ཡ་དང་། ད་ལྟ་རེ་ཡིན་ན་དཔེར་ན་ནད་ཡམས་དེ་རྐྱེན་གཅིག་གིས་ཅིག་ག་རེ་མཐུན་རྐྱེན་བྱེད་ཡ་དང་དེ་ཚོ་ཐོག་དཀའ་ངལ་འདུག་དེ་ཚོ་ཐོག་ལ་ཡང་ང་ཚོ་དཔེ་དེ་གྲོས་ཚོགས་འཐུས་མི་ལ་བཙལ་དགོས་ཡ་རེད་ན། ཐའེ་ཝན་གཞུང་ལ་བཙལ་དགོས་ན། དེ་ཚོ་ཁོ་ཚོ་ཅིག་དོན་གཅོད་ལས་ཁུངས་དང་བོད་གཞུང་གིས་རོགས་པ་བྱེད་ཀྱི་རེད་བསམ་ནས་ཡིད་ཆེས་བྱེད་ཀྱི་འདུག་ང་ཚོ་ངོས་ཕྱོགས་ནས་ཁོ་བོད་གཞུང་གི་སྐུ་ཚབ་ཡིན་པ་ཡིན་ཙང་ཁོ་ཚོ་གང་ཐུབ་ཐུབ་ནས་ཕར་ཚུར་མཐུན་འགྱུར་བྱེད་ཡ་རོགས་པ་བྱེད་ཡ་དེ་འདྲ་བྱེད་བསྡད་ཀྱི་ཡོད་དུས། ད་ཕྱོགས་དེ་ཚོ་ཚང་མ་ལས་ཀ་དེ་ཅིག་ཀ་ཀ་ནི་ཙ་རི་བི་རི་འདྲ་རེད་དེ། ཀ་ཀ་ནི་འོང་བསྟན་ཡ་ཡོད་པ་དེ་འདྲ་ཅིག་ད་འགྲོ་བཞིན་པ་རེད། ད་ལྟ་བར་གནས་སྟངས་དེ་འདྲ་རེད་ལགས། ལགས་སེ་ལགས་སེ། སྐུ་ངོ་ཟླ་བ་ལགས། ཨ་ནི་ད་ཅིག་ད་ཐའེ་ཝན་ནང་ལོགས་ལ་སྤྱི་ཡོངས་ཀྱི་ད་གཞུང་མང་གཉིས་ཀའི་ངོས་ནས་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཅིག་ལས་དོན་ཚགས་ཚུད་པོ་སྤེལ་གྱི་ཡོད་དང་གདོང་ལེན་ཡག་པོ་ཅིག་གྲ་འགྲིག་པོ་ཡོང་གི་ཡོད་ཙང་། ད་ང་རང་ཚོ་བོད་དོན་དང་ཅིག་ལས་འགུལ་སྤེལ་ཕྱོགས་དང་ཐད་ལ་ཡང་ད་ཅིག་རིམ་པས་བཞིན་ཨ་ནི་ཅིག་ད་སྡིངས་ཆ་རག་ཡ་དང་ཨ་ནི་ཅིག་བསམ་པ་ནང་བཞིན་གྱི་ཨ་ནི་ལས་དོན་སྤེལ་ཡ་གི་གོ་སྐབས་ཡོང་གི་ཡོད་ས་རེད། ཨ་ནི་འདི་གོ་བ་ཙམ་གྱིས་དགའ་བོ་བྱུང་། ཨ་ནི་སྐུ་ངོ་ཟླ་བ་ལགས་ང་རང་ཚོ་འདི་བཅར་འདྲི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ་སྐུ་ངོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།